ཨོ། དེ་འགྲིག་ཡ་དེ་ཁག་པོ་འདུག་ཡ། ཨ་ནི་ཚང་མ་ལ་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ད་བརྙན་ཐུང་མ་བླུགས་བྱས་ད་ཟླ་བ་གཅིག་གཅིག་ནས་མར་འགྲོ་གི་འགྲོ་ཚོར་སོང་ཡ། ཨ་ནི་ཚང་མ་ལ་དགོངས་དག་ཞུ་ཡ་ར། ཨ་ནི་ང་རང་ད་དུས་ཚོད་མ་རག་བྱས་ཨ་ནི་འགྲོ་གི་མ་རེད་ར། དུས་ཚོད་སྟོང་པ་སྟོང་རྐྱང་རེད། ཡིན་ནའི་ད་སོ་སོ་སེམས་ཁམས་དེ་བདེ་པོ་མི་འདུག་ར། ཨ་ནི་དཔེ་ཁག་པོ་འདུག་ག་ལབ་དགོས་རེད། ཅིག་བཟོ་འདོད་བྱུང་མི་འདུག་ར། འོ་དེ་བྱས་ནས་ཨ་ནི་བཟོ་ཐུབ་མ་སོང་ར། ཡིན་ནའི་ད་ང་རང་ཐོག་ནས་ད་གང་ཐུབ་ཐུབ་བྱས་ཡིན་བཟོས་ཡིན་ར། ཨ་ནི་ད་ཁ་ནས་ལ་དཔེ་ལས་སླ་པོ་འདུག་ར། ཡིན་ནའི་སོ་སོ་ད་ང་རང་འདྲ་ཆ་བཞག་ན་ང་རང་ཅིག་ག་ལབ་དགོས་རེད། best friend ལབ་དགོས་རེད། supporter ལབ་དགོས་རེད། ད་ག་རེ་ཡིན་ན་ཚང་མ་ཨ་མ་གྲོངས་མཁན་རང་རེད་ར། ཨ་ནི་ད་འོ་དེ་མེད་དུས་སྟོང་པ་སྟོང་སིག་སིག་འདྲ་ཞིག་འདུག་ར། ག་རེ་བྱས་ན་ད་དྲན་ཡོང་གི་ཡོད་འདྲ་ཞིག་ཡ། དཔེ་ཁག་པོ་འདུག་ཨ་ནི་རྟག་པར་གཉིད་ལམ་ཁུག་འདུག་ར། ཨ་ནི་ཞོགས་པ་ལངས་དུས་སྟོང་སིག་སིག་གཉིད་ལམ་ནང་ད་ཅིག་ཡོད་རྒྱུ་འདྲ་བྱས། ཨ་ནི་ཡང་ཞོགས་པ་ལངས་དུས་གང་ཡང་མེད་རྒྱུ་འདྲ་བྱས་ཡ། ཡིན་ནའི་ལབ་ན་ལབ་ས་མེད་རྒྱུ་འདྲ་བྱས། དཔེ་ཁག་པོ་འདྲ་ཞིག་འདུག་ར། འོ་དེ་བྱས་ནས་ཨ་ནི་ཚང་མ་དེ་ཅིག་དེ་བྱེད་རོགས་བྱེད་ར། ད་བར་དུ་ད་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་བཀའ་དྲིན་ཆེན་པོ་ཡིན་ཚང་མ། ཨ་ནི་གཞན་པ་ག་རེ་ཞུ་དགོས་བསམ་ལབ་ན། འདི་དཀྱིལ་མ་ལ་ངེད་ཀྱི་ཨ་ནི་རྨོ་མོ་ལགས་གཅིག་ལ་ཨ་ནི་རོགས་རམ་དགོས་འདུག་ལབ་ནས་ངེད་ཀྱིས་ཌོ་ནེ་ཤན་སློང་རེད་ཡ། ཨ་ནི་མི་ཁ་ཤས་ཀྱིས་ང་ལ་ཌོ་ནེ་ཤན་སྤྲད་སོང་ར། ད་ང་འོ་དེ་རྨོ་མོ་ལགས་ལ་སྤྲད་རག་མ་སོང་། ཨ་ནི་ང་རང་ནོར་འཁྲུལ་རེད་བསམ་གྱི་འདུག་ར། དེ་ག་ལ་ང་དཀྱིལ་མ་ནས་ང་ཚོ་རྡ་རམ་ས་ལ་ཨིན་ཊར་བིའུ་གྲ་སྒྲིག་བྱེད་བསྡད་ཡོད། ཨ་ནི་འདི་ག་ལ་ང་ཅོན་ཏ་ར་ལ་ཡོད། ཨ་ནི་རྨོ་མོ་ལགས་མོ་རང་འོ་དེ་དུས་མཚོ་པདྨར་བཞུགས་ཡོད་རེད། ཨ་ནི་དཀྱིལ་མ་དཀྱིལ་མ་ལ་ཡིན་ནའི་ངེད་ཀྱིས་ཨ་ནི་འབྲེལ་བ་བྱེད་ཀྱི་བྱེད་ཀྱི་རྨོ་མོ་ལགས་ནི་ད་བདེ་པོ་ཡིན་པ། ཨ་ནི་ད་རྨོ་མོ་ལགས་གཞན་པ་ཅིག་ཡོད། ཨ་ནི་དཀའ་ངལ་འདྲ་འཕྲད་ན་རྨོ་མོ་ལགས་ལ་སྐུ་མཁྱེན་ཏོག་ཙམ་རོགས་པ་གནང་རོགས་བྱེད་ཨ། ཨ་ནི་ད་ཁ་ལོ་ད་ང་ད་གཟའ་ཉི་མ་མཇུག་མ་དེ་ལ་ལེན་ཡིན་ལབ་ནས་ངས་དང་པོ་ལབ་ས་ཡིན་ར། ཨ་ནི་ཁ་ཅིག་ལབ་ན་གཟའ་ཉི་མ་མཇུག་མ་དེ་ལ་ཨ་ནི་ཉི་མ་དེ་ལ། དེ་ལ་ཁ་ནས་ཐོན་མེད་པ། ཉི་མ་ད་ངེད་ཀྱིས་སློང་ས་བྱས། བདུན་ཕྲག་གཅིག་བྱས་ལ་ཨ་ནི་ང་དངུལ་ཚང་མ་འབྱོར་སོང་ར། ཨ་ནི་འོ་དེ་གི་བདུན་ཕྲག་མཇུག་མ་དེ་ལ་ར་ད་ང་རང་འགྲོ་ཡ་བྱས་དེ་རེད། ཡིན་ནའི་བྱུང་མ་སོང་། ཁ་ཅིག་ལབ་ན། འོ་དེ་དུས་ཅོ་ཅོ་དེ་ལ་སྨན་རྩིས་ཁང་ལས་ཀ་བྱེད་དགོས་ར། ཨ་ནི་སྨན་སྤྲོད་འགྲོ་ཡ་རེད་ཡ། ང་ཚོ་མཚོ་པདྨ་འགྲོ་ཡ་རེད། ཨ་ནི་ང་འགྲོ་ཡ་ལབ་ཡིན་པ། ཨ་ནི་འོ་དེ་དུས་དུས་ཚོད་ཏག་ཏག་ལ་ཡོད་ར། ང་རང་ཚོ་ག་ཅིག་ད་ཨིན་ཊར་བིའུ་ག་ཅིག་ད་དུས་ཚོད་ཞིག་ཡོད་ར། ཉི་མ་གཉིས་རྗེས་ལ་རེད་ཤག་ཨ་ནི་ང་ཕར་འགྲོ་ན་ཡང་ང་གྲ་སྒྲིག་བྱས་རག་གི་མ་རེད། ཨ་ནི་ངེད་ཀྱིས་ད་ཨིན་ཊར་བིའུ་ཚར་བྱས་ང་འགྲོ་དགོས་བསམ་སོང་། ཨ་ནི་ད་ཡིན་ནའི་ད་སྟབས་མ་ལེགས་པ་ཅིག་ད་ཨིན་ཊར་བིའུ་དཀྱིལ་མ་ལ་རྨོ་མོ་ལགས་ནད་པ་ཆགས་ཤག་ལབ་ནས་ང་ལ་ཅོ་ཅོ་གིས་ཁ་པར་སླེབས་སོང་ར། ཨ་ནི་བུ་མོ་དེ་གིས་ད་དངུལ་སློང་གི་འདུག་ལབ་ནས་ཨ་འདྲ་འདྲ་ཞིག་ལབ་སོང་ར། ཨ་ནི་ད་ང་ཡིན་ནའི་ག་ཅིག་འོ་ན་ད་ཧ་གོ་མ་སོང་ར། ང་རང་དང་པོ་ནས་དེ་ཨིན་ཊར་བིའུ་ག་ཅིག་ཊེན་ཤན་དེ་ཟེར་ར། ཨ་ནི་ངས་ཇོ་ལ་ཕར་སླེབས་ནས་སྐད་བཤད་དགོས་ལབ་ར། ཨ་ནི་བུ་མོ་ལ་ད་ང་དེ་སླེབས་ས་ནས་ཡང་བུ་མོ་དེ་གིས་ཨ་ནི་ཨ་མ་ལགས་དེ་ཕར་ཁྲིད་ས་ཞིག་ནང་ལ་ར། ཨ་ནི་ང་ཁ་ལོ་རེད། ཁ་ཅིག་མགོ་ཚོས་མ་སོང་ད། ཡང་བུ་མོ་དེ་ལག་པ་ལ་དངུལ་སྤྲད་པ་རེད་བྱས་ན། མོ་རང་ལ་ཡང་ང་རང་ད་སྤྲད་ཡིན་ལབ་ནས་ཅིག་གོ་ར། ང་རང་ང་ད་དངུལ་དེ་ང་ལ་ད་ཡིད་ཆེས་བྱས་ནས་ད་ཁོ་སྤྲད་རྒྱུ་རེད། ཨ་ནི་ད་རྨོ་མོ་ལགས་ལ་སྤྲད་འོ་ར། ཨ་ནི་བུ་མོ་མོ་རང་གིས་ཁ་སང་ཨ་མ་ལགས་གདོང་པ་སྟོན་དུས་དེ་འཚེར་པོ་བྱེད་འདུག་ར། ཨ་ནི་ཁ་ལོ་ད་བུ་མོ་ལ་མོ་རང་གདོང་པ་སྟོན་ན་སྟོན་གྱི་མ་རེད་བསམ་གྱི་འདུག་ར། ཨ་ནི་རྨོ་མོ་ལ་མོ་རང་ལོགས་ཀ་བསྡད་ན་ཨ་ནི་དངུལ་དེ་དགོས་ཡོད་ར། ཨ་ནི་ཡང་བུ་མོ་དེ་མོ་མཉམ་དུ་བསྡད་ན་ཨ་ནི་ཡང་བུ་མོ་མོ་རང་གིས་ཅིག་བྱེད་འགྲོ་ར། ཡང་ངོ་བྱས་ན་བུ་མོ་མོ་རང་ལེན་གྱི་ར། འོ་དེ་ངས་ག་རེ་བསམ་སོང་ལབ་ན་ད་དངུལ་ཡོད་རྒྱུ་ཅིག་ཡོད་ར། འོ་དེ་ད་དེ་བ་ལ་ད་ནང་ཁ་སུ་ལ་སྙིང་རྗེ་འདི་ནང་ཤིང་གི་རྒྱག་རྒྱུ་འདི་ཡོད་རེད་ལབ་ཟེར་ར། ཅོ་ཅོ་ཁོ་རང་ཚོ་གི་ཨ་ནི་དཀའ་ངལ་འཕྲད་བསྡད་རྒྱུ་དེ་ག་ལ་ད་དུས་ཚོད་ལ་ད་དགུན་ཁ་ར་ད་གྲང་མོ་འདུག་འོ་འདི་གི་ད་ང་རང་དེ་བསམ་ཚུལ་རེད་ད། ཨ་ནི་ཀམ་བལ་འདྲ་བོ་བྱས་ཨ་ནི་གྱོན་ཆས་བྱུང་ན་ཨ་ནི་ལྷམ་གོག་ཡག་པོ་ཞེ་པོ་ཞིག་མེད་ན་ད་རྐང་པ་གྱོན་ཡ་ལྷམ་གོག་འདྲ་ཞིག་བྱུང་ན་ར། ཨ་ནི་རྐང་ཚུགས་འདྲ་ཞིག་ཨ་ནི་འདྲ་ཞིག་ཨ་ནི་ར་ཤན་བྱུང་ན་ར། ད་དངུལ་ཞེ་དྲག་ཞེ་པོ་ཕོན་ཆེན་པོ་འདྲ་ཡོད་མ་རེད་ཡ། ཡིན་ནའི་ད་འདི་གམ་ན་ར་ད་མི་ག་ཚོད་ཁ་ཤས་ལ་ཕན་ཐོགས་པ་བྱུང་ན་འོ་དེ་བསམ་སོང་། ད་ང་རང་ཞེ་པོ་ཞིག་འཇོན་ཡ་འདྲ་ཡོད་མ་རེད་ཡ། དངུལ་ཚང་མ་ཁོ་རང་ད་ང་ཚོ་ད་ ང་རང་སབ་སི་ཀ་རའི་བར་ཁ་ཤས་ཅིག་གནང་རྒྱུ་རེད། ཨ་ནི་ཁོ་རང་ཚོ་དགེ་བ་ཡག་པོ་ར། ཨ་ནི་ང་རང་མཉམ་དུ་ད་ཅིག་ཁ་ལོ་ཅིག་ཁོང་ཚོ་གི་ད་རེ་བ་འགྲུབ་འགྲོ་ར། འོ་དེ་བསམ་སོང་། ཨ་ནི་ད་འོ་དེ་བྱས་ར། ཨ་ནི་གལ་སྲིད་ཡང་ངེད་ཀྱི་ད་ངེད་རང་བསམ་ཚུལ་རེད། ད་འགྲིག་མི་འདུག་བསམ་ན་ཨ་ནི་ང་ལ་ལབ་རོགས་བྱེད་ར། ཨ་ནི་ང་རང་ལྟ་ཡང་ད་ག་བྱེད་དགོས་འདུག་ར། འོ་དེ་རེད། ཨ་ནི་ད་འོ་དེ་ཡོད། ད་ང་རང་ད་བརྙན་ཐུང་བཟོས་བཟོས་བྱས་ཡིན། ད་སེམས་ཤུགས་ཆག་བསྡད་ན་དེ་ཞེ་པོ་ཞུ། ད་མི་ཚེ་ལ་འདྲ་འགྲོ་ཞིག་ད་ཉི་མ་གཅིག་སོ་སོ་ཡིན་ནའི་ད་འགྲོ་ཧ་ར། འོ་དེ་ག་དུས་ཤར། ཉི་མ་དེ་ག་དུས་ཤར་མ་ཧ་གོ་མ་རེད། འོ་དེ་ཉིད་ལ་ད་སོ་སོ་གང་ཐུབ་ཐུབ་དེ་བསམ་བློ་བཏང་དགོས་ར། ནི་མི་ཚེ་ལ་ན་ད་རེ་ཞིག་ནས་ཤུམ་ནས་བསྡད་ན་ཆོམ་ད། ཡིན་ནའི་ད་ཁ་ལས་ལས་སླ་པོ་འདུག་ར། དྲང་པོ་ཞུས་ན་སེམས་པ་ནས་ཅིག་དཔེ་ཁག་པོ་འདུག་ད་འདིའི་དཀའ་ངལ་འདི་ད་ང་རང་མ་གཞི་གཞན་པ་ད་ཁ་ལོར་ད་ཚང་མ་སོ་སོ་སོ་དཀའ་ངལ་ལོགས་ཀ་ལོགས་ཀ་ཡོད་ར། ངའི་དཀའ་ངལ་ཆེ་ཤོས་རེད་ལབ་ཀྱི་མེད་ར། ཡིན་ནའི་ངའི་དཀའ་ངལ་འདི་མི་གཞན་པ་དེ་འདྲས་བྱས་ནས་ད་ཁྱེར་ཡ་ཡོད་མ་ར། ང་རང་དཀའ་ངལ་ང་རང་ཁྱེར་ར། འོ་དེ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ཨ་ད་བར་དུ་རྒྱབ་སྐྱོར་གནང་འདུག་ར། ཨ་ནི་ཚང་མ་ད་སོ་སོ་ཕ་མ་ལ་ཡག་པོ་བྱེད་རོགས་བྱེད་ར། ད་དུས་ཚོད་ཡོད་ཡོད་དུས་ཚོད་ལ་ད་སོ་སོ་ག་རེ་བྱེད་ཐུབ་ན་བྱེད་རོགས་བྱེད་ར། གདོང་པ་ལ་འཛུམ་མདངས་གཅིག་སླེབས་ཐུབ་ན་ཁྱེད་རང་ཚོ་དཔེ་བསོད་བདེ་བསོད་ནམས་རེད་བསམ་གྱི་འདུག་ད་སོ་སོ་ཕ་མ་ཡོད་མཁན་ཅིག་ཡོད་ན་ར། ཨ་ནི་མཇུག་ལ་གུས་པ་སྐྱེ་དོན་ཆོད་མ་རེད། མི་ཚེ་གཅིག་ལ་ཕ་མ་གཅིག་མ་ཞིག་ཡོད་མ་རེད། ཕ་མ་གཅིག་ད་སོ་སོ་གང་ཐུབ་ཐུབ་སྐྱིད་པོ་བཟོ་ཐུབ་ན་བཟོ་ཐུབ་ན་ཁེ་བཟང་རེད་བསམ་གྱི་འདུག་ར། ང་རང་ཡང་དེ་ཁེ་བཟང་རུ་མཐོང་གི་འདུག་ར། ང་རང་ཞེ་པོ་ཞིག་བྱེད་ཐུབ་མ་སོང་ར། ཡིན་ནའི་ང་རང་ཡོད་དུས་ཚོད་ལ་ང་རང་པཱ་ལགས་ཡིན་ན་རེད། ཨ་མ་ད་ཨ་པཱ་ལགས་ཡོད་རེད་ར། ད་ཨ་མ་ལ་ད་ང་ཁ་ཆ་ད་དཔེ་འཆམ་པོ་ཕྱིན་བསྡད་ཀྱི་ཡོད་ར། རྩེ་ཏེ་ཙེ་ཤོར་གི་རེད། ད་ང་འདི་ཡག་པོ་ཞུ་ཡོད་ལབ་ཀྱི་མེད་ར། ཡིན་ནའི་ང་རང་ཨ་མ་ལ་དཔེ་འཆམ་པོ་ཡོད་ར། ད་འགྱོད་པ་གཅིག་འདུག་ར། ད་ཁ་ལོ་གལ་ཆེ་ཐུབ་མ་སོང་ར། ང་རང་ད་ཁ་ལོ་རེད། ལས་ཀ་བྱས་ཅིག་ཨ་མ་ལ་ལྷོད་ལྷོད་བཞིན་བྱའོ་བསམ་བྱས། འོ་འདི་ད་མི་ཚང་མ་ད་ཡོད་ར། ད་ང་ར་ཅིག་འདོད་པ་མ་འགྲུབ་ཡོད་ར། ད་ཀམ་པི་ལེན་བྱེད་བསྡད་ན་ཆོག་མི་འདུག་དེ་ནི་ཡང་སོ་སོ་པེག་ཊི་ཀལ་བྱས་བྱས་ད་སོ་སོ་མི་ཚེ་ད་མདུན་ལ་ཡོད་རྒྱུ་དེ་བསམ་བློ་བཏང་དགོས་ར། འོ་དེ་བྱས་ནས་ད་ཨེ་རོ་བསམ་སོང་། ཨ་ནི་ད་རང་ཡིན་ད་ཚང་མ་སོ་སོ་ལ་ཡོད་རྒྱུ་དེ་ད་འགྲོ་བ་དེ་འགྲོ་ཚར་རེད། སོ་སོ་ལག་པ་ལ་ད་ང་ཚོ་count your blessings ལབ་འདུག་སོ་སོ་ལ་ག་རེ་ཡོད་པ་དེ་སོ་སོ་བསོད་བདེ་བསོད་ནམས་ཆེན་པོ་རེད་བསམ་ནས་ད་ཚོར་དགོས། ཚོར་ཡ་གལ་ཆེན་པོ་རེད་དོ། ཨ་ནི་སོ་སོ་མི་ཚེ་དོན་དང་ལྡན་པ་ཆགས་ཀྱི་འདུག་ཨ་ནི་སོ་སོ་ལ་མེད་རྒྱུ་དེ་རང་ཚིག་དེ་བསམ་བློ་བཏང་བསྡད་ན་ཡ་ར་སོ་སོ་སེམས་པ་སྐྱིད་པོ་མེད་པ་བྱས། ཨ་ནི་ཁ་ལོ་རེད། ཅིག་ཚང་མེད་རྒྱུ་འགྲོ་ཅི་ཡ། ཆོ་མི་འདུག་སོ་སོ་མི་ཚེ་དེ། ང་ཚོ་ལ་ཡོད་རྒྱུ་དེ་མི་མང་པོ་ཞེ་པོ་ཅིག་གིས་ད་སོ་སོ་ད་དགོས་འདོད་ཡོད་རེད་ཡ། དེ་ང་ལ་བྱུང་ན་བསམ་ནས་ང་ཚོ་ལ་ཡོད་རེད་དེ། ང་ཚོ་འོ་དེ་ཚོར་ཐུབ་མ་ར། འོ་དེ་ཚོར་ཡ་དེ་གལ་ཆེན་པོ་རེད་ཤག་ད་སྐད་ཆ་མང་དྲགས་སོང་། ད་འོ་དེ་ཞུ་བསམ་སོང་ར། ཨ་ནི་ཚང་མ་ལ་love you all། ཨ་ནི་ཐུགས་རྗེ་གནང་། ད་བར་དུ་རྒྱབ་སྐྱོར་གནང་བ་ལ། ད་ང་བརྙན་ཐུང་འདྲ་མང་པོ་བླུགས་མེད་ར། ང་སེམས་པ་བདེ་པོ་མི་འདུག་ར། ཡིན་ནའི་ཁྱེད་རང་ཚོ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཨ་ནི་ད་ང་བླུགས་བླུགས་བྱས་ང་རང་བསམ་བློ་བཏང་ཡིན་ར། འོ་དེ་རེད། ཨ་ནི་ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་དེ་ལ་ད་ཡང་བསྐྱར་ཡང་བསྐྱར་ཆ་འགྲོ་འདུག་ར། ཡ་ཡ། ཨ་ནི་ཞག་པོ་ད་ཞག་པོ་ལ་དེ་ཁ་པར་མ་ར། ཨ་ནི་ཚང་མ་བསྐྱར་ལྕགས་པོ་བྱེད་རོགས་བྱེད། ཨ་ནི་ལོ་རྫོགས་རུ་འདུག་ཨ་ནི་ཚང་མ་སོ་སོ་ད་ལྕགས་པོ་བྱེད་རོགས་བྱེད་ར། ད་ན་ཚ་ཟ་བ་ཡ་ཐོན་གི་འདུག་སོ་སོ་ལྕགས་པོ་བྱེད་རེད། ཨ་ནི་ཡ་ཡ།